ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་བ་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་8པའི་ཚེས་5དང་། ཕྱི་ལོ་2016ལོའི་ཕྱི་ཟླ་8པའི་ཚེས་6རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ཁག་ནང་། བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་གསུང་ཆོས་མུ་མཐུད་འགྲོ་བཞིན་པ། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་བཙུན་མ་2000ཙམ་ཞིག་ཕྱིར་འབུད་གཏོང་འཆར་ཡོད་པ། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཞིག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བསྔགས་བརྗོད་གནང་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་སྐྱབས་བཅོལ་བའི་དཀའ་རྙོག་སེལ་རྒྱུའི་ཐབས་ལམ་སྐོར་ལ་གླེང་མོལ་ཞུས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། དེང་སྐབས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་འཛམ་གླིང་གི་རྒྱལ་ཁབ་82ནས་ཕེབས་པའི་དད་ལྡན་ཆོས་ཞུ་བ་7000བརྒལ་བར་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་དུ་དབུ་མ་བཞི་བརྒྱ་པའི་གསུང་ཆོས་གནང་བཞིན་པ་ལྟར། གསུང་ཆོས་ཉིན་གསུམ་པ་ཕྱི་ཟླ་10པའི་ཚེས་5ཉིན་ཆོས་ཞུ་བ་ཚོར་བྱམས་དང་སྙིང་རྗེའི་ཁོར་ཡུག་བསྐྲུན་དགོས་ལུགས་བཀའ་སྩལ་བ་དང་སྦྲགས། འཛམ་གླིང་གི་ཚ་དྲོད་དང་དུས་རླུང་རིགས་ཉུང་དུ་གཏོང་བའི་ཆེད། ས་འོག་ཏུ་སྐྱེ་དངོས་ཀྱི་ངོ་བོ་རྡོར་འགྱུར་བའི་རིགས་བེད་སྤྱོད་ཉུང་དུ་བཏང་ནས། དེའི་ཚབ་ཏུ་ཉི་འོད་དང་མཁའ་རླུང་སོགས་བེད་སྤྱོད་གཏོང་དགོས་པའི་སྐུལ་འདེད་གནང་དོན། ཡང་ཉིན་ཤས་ཀྱི་སྔོན་དབྱིན་ཇིའི་ལོན་ཏོན་གྱི་གྷར་ཌན་གསར་ཤོག་ཐོག་རྩོམ་སྒྲིག་པས་དཔྱད་བརྗོད་ཞིག་སྤེལ་བའི་ནང་། སྤྱིར་འཛམ་གླིང་མི་མང་གི་སེམས་ནང་༸གོང་ས་ཏཱ་ལའི་བླ་མ་མཆོག་ནི་བྱམས་བརྩེས་ཕྱུག་པའི་ཆོས་ལུགས་ཀྱི་དབུ་ཁྲིད་ཞིག་དང་། ༸གོང་ས་མཆོག་གིས་འགྲོ་བ་མིའི་རིགས་ཀྱི་མཐུན་སྒྲིལ་དང་འཛམ་གླིང་ཞི་བདེའི་ཆེད་ལེགས་སྐྱེས་འབུལ་བཞིན་པར་ངོས་འཛིན་དང་དད་གུས་ཆེན་པོ་བྱེད་བཞིན་ཡོད། འོན་ཀྱང་ཉེ་བའི་དུས་སུ་རྒྱ་ནག་གི་གནོན་ཤུགས་ལ་བརྟེན་ནས་རྒྱལ་ཁབ་ཁག་ཅིག་གིས་༸གོང་ས་མཆོག་ལ་གཞུང་འབྲེལ་མཇལ་འཕྲད་མ་གནང་བ་དང་། ལྷག་དོན་དུ་ཉེ་ཆར་ཡེ་ཤུའི་ཆོས་དཔོན་ཕོབ་ཡིས་ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་ཐོག་༸གོང་ས་མཆོག་གདན་ཞུ་གནང་མེད་པས། དཔྱད་བརྗོད་དེའི་ནང་གོང་ཞུས་རྒྱལ་ཁབ་དང་མི་སྣ་དེ་ཚོས་རྒྱ་ནག་གི་ཆབ་སྲིད་ལ་བསྟུན་མཁས་བྱས་པ་དེས་དོན་དངོས་ཐོག་ཁོ་རང་ཚོ་སོ་སོའི་འགྲོ་བ་མིའི་ཀུན་སྤྱོད་ཀྱི་དབང་ཐང་ཉམས་མེད་དུ་གཏོང་གི་ཡོད་ལུགས་བརྗོད་པ་དང་སྦྲགས། རྒྱ་ནག་སོགས་ནས་༸གོང་ས་མཆོག་འཛམ་གླིང་གི་གར་སྟེགས་ཐོག་ནས་རྒྱང་ཕུད་གཏོང་ཐབས་ཀྱི་གཡོ་ཇུས་དེ་དག་བཀག་འགོག་བྱེད་དགོས་པ་ནན་བརྗོད་གནང་འདུག། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་སྟོན་པའི་དགའ་ཚལ་སྤྱི་གླིང་དུ་སྟོན་པའི་སྐུ་བརྙན་གསར་བཞེངས་མཛད་ནས་ལོ་23འཁོར་བའི་མཛད་སྒོ་ཚུགས་ཡོད་པའི་སྐོར་སངས་རྒྱས་རྒྱ་མཚོས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་ཟེར་བའི་སྟོན་པའི་དགའ་ཚལ་སྤྱི་གླིང་དུ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་གསར་བཞེངས་མཛད་དེ་ལོ་ངོ་23འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་ཚོགས་ཡོད་པ། དེ་རིང་སྤྱི་ཟླ་10པའི་ཚེས་2ཉིན་ནི་མ་ཧཱ་ཏྨ་གན་དྷི་ཇི་མཆོག་གི་སྐུའི་འཁྲུངས་སྐར་ཡིན་པ་དང་། དེ་དང་སྟབས་བསྟུན་ནས་རྒྱ་གར་རྒྱལ་ས་ལྡི་ལི་ཟེར་བར་རྟེན་གཞིར་བྱས་པའི་བོད་ཁང་གི་གོ་སྒྲིག་དང་མཐུན་འགྱུར་གནང་བ་ལ་བརྟེན་ནས། རྒྱལ་ས་ལྡི་ལིའི་སྟོན་པའི་དགའ་ཚལ་སྤྱི་གླིང་དུ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་གསར་བཞེངས་མཛད་དེ་ལོ་ངོ་23འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། དེ་ཡང་སྤྱི་ལོ་1993ལོར་གསར་དུ་བཞེངས་པའི་རྒྱལ་ས་ལྡི་ལིའི་སྟོན་པའི་དགའ་ཚལ་སྤྱི་གླིང་དུ་ཡོད་པའི་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན་འདི་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་བཀའ་དྲིན་མཚོན་བྱེད་ཀྱི་དྲན་རྟེན་གལ་ཆེན་ཞིག་ཡིན་པས། ད་ཐེངས་ལྡི་ལིའི་བོད་ཁང་གིས་འགན་བླངས་ཏེ་ཆོས་ལུགས་བརྙན་ལམ་པ་དག་གིས་སྐད་རིགས་འདྲ་མིན་བོད་ཡིག་དང་ཧིན་དི། དབྱིན་ཡིག་དང་ལེགས་སྦྱར་གྱི་སྐད། པཱ་ལིའི་སྐད་ལ་སོགས་ཀྱི་ནང་དུ་དབྱངས་རྟ་གྱེར་འདོན་གྱི་སྒོ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་མཛད་པ་དང་། མཇུག་ཏུ་ལྡི་ལིའི་མཐོ་སློབ་ཁག་གི་བོད་རིགས་སློབ་ཕྲུག་ཁ་ཤས་ཀྱིས་གཞས་སྣ་འཁྲབ་སྟོན་ལ་སོགས་ཀྱི་ལས་རིམ་སྣ་མང་ཞིག་དང་འབྲེལ་ནས་སྲུང་བརྩི་ཞུས་ཏེ་མཇུག་བསྒྲིལ་ཡོད་པ་རེད། ཐེངས་འདིའི་མཛད་སྒོ་ལ་བོད་རིགས་ཀྱི་དགེ་སློང་དང་རྒྱ་གར་གྱི་ཆོས་ཉམས་ལེན་པ། ཕྱི་རྒྱལ་བའི་སྐུ་མགྲོན་བཅས་མི་རིགས་འདྲ་མིན་གྱི་མི་སྣ་40ལྷག་མཉམ་ཞུགས་གནང་ཡོད་པ་དང་། ཐོག་མར་ལྡི་ལིའི་བློ་གསལ་གླིང་གི་གྲྭ་བ་རྒྱལ་ལགས་ཀྱིས་དབྱངས་རྟ་གྱེར་འདོན་གྱི་སྒོ་ནས་སྤྱན་འདྲེན་གསོལ་འདེབས་དང་། རྒྱལ་བའི་ཞབས་བརྟན་སྨོན་ལམ། ཤེས་རབ་སྙིང་པོ། ལམ་གཙོ་རྣམ་གསུམ་ལ་སོགས་ཞལ་འདོན་གནང་ཡོད་པ་སྟེ། དེ་ནས་ཕྱི་རྒྱལ་གྱི་དགེ་སློང་བློ་བཟང་བསྟན་པ་ལགས་ཀྱིས་ཡོ་ག་མཐར་ཕྱིན་པའི་སེམས་ཉམས་ལེན་བྱེད་སྟངས་ཀྱི་སྐོར་གསལ་བཤད་གནང་བ་དང་། དེ་ནས་རྒྱ་གར་བའི་གསང་སྔགས་ཉམས་ལེན་གནང་མཁན་དག་གིས་གསང་སྔགས་ཀྱི་སྐོར་ཞལ་འདོན་གནང་ཞིང་། तथैवाधिपतेयं च། སྐུ་ཞབས་ན་རེ་ཤི་མ་ཐར་ཇི་ལགས་ཀྱིས་དབྱིན་སྐད་ཀྱི་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བརྟན་པའི་སྨོན་ལམ་དང་ཆོས་དབྱིངས་བསྟོད་པ་སོགས་གསུངས་ཡོད། དེ་ནས་མཛད་སྒོ་གོ་སྒྲིག་གནང་མཁན་ལྡི་ལིའི་བོད་ཁང་གི་དྲུང་ཆེ་བསྟན་འཛིན་བདེ་སྒྲོན་ལགས་ལ་གསར་འགོད་པས་བཅར་འདྲི་ཞུས་པར་ཁོ་མོས་གསུངས་དོན། སྤྱི་ལོ་1993 ཕྱི་ཟླ་10པའི་ཚེས་2ཉིན་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་འདི་ག་བཞུགས་པའི་ཨ་ནི་ཐུབ་དབང་གི་སྐུ་དེ་ཨ་ནི་ཕྱག་བཏབ་པ་རེད། ཨ་ནི་འདི་གི་ལོ་ལྟར་ཨ་ནི་ང་ཚོས་ཀྱི་ཉིན་མོ་ད་ག་རང་ལ་ཨ་ནི་ང་ཚོས་ཀྱི་འདུག་བྱས་ནས་མཛད་སྒོ་དེ་སྲུང་བརྩི་ཞུ་དགོས་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ཟེར་བ་ནས། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་བཙུན་མ་2000་ཙམ་ཕྱིར་འབུད་གཏོང་འཆར་ཡོད་པའི་གངས་ལྗོངས་མིང་ཐོ་འགོད་དགོས་པ་བསྒྲགས་ཡོད་པ་རེད། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བར་ལྟར་ན། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་གཏོང་བཞིན་པ་དང་མཉམ། མགོ་ལོག་ཕྱོགས་ཀྱི་བཙུན་མ་400་ལྷག་དང་། ཡུལ་ཤུལ་ཕྱོགས་ཀྱི་བཙུན་མ་300་ལྷག་བཅས་བསྡོམས་པས་ས་ཕྱོགས་འདྲ་མིན་གྱི་བཙུན་མ་ཉུང་མཐར་ཡང་2000་ཙམ་ཕྱིར་འབུད་གཏོང་འཆར་ཡོད་པ་དང་། ཕྱིར་འབུད་གཏོང་དགོས་པའི་བཙུན་མ་ཚོས་དུས་བཀག་ནང་ཐོ་འགོད་བྱས་ཚེ། ཁོང་ཚོ་གསེར་རྟ་དང་ཉག་རོང་། སྡེ་དགེ། བྲག་འགོ་བཅས་ས་གནས་ཁག་བཞི་ལ་བསྐྱོད་ཆོག་པའི་གདམ་ག་སྤྲད་པ་དང་། དེ་ལྟར་མ་བྱས་ཚེ་རྒྱ་ནག་གཞུང་གིས་བཙན་གྱིས་ཕྱིར་འབུད་བྱེད་རྒྱུ་ཡིན་སྐོར་བསྒྲགས་ཡོད་པ་རེད། གསེར་རྟ་སྒར་གྱི་ངོས་ནས་ཐབས་ཤེས་འདྲ་མིན་བྱས་ཀྱང་འབྲས་བུ་མ་བྱུང་བར། མཐར་རྒྱ་ནག་གིས་བཙན་ཁྲིད་མ་བྱས་གོང་ནས་བཙུན་མ་ཚོས་ཐོ་འགོད་བྱེད་རྒྱུའི་རེ་བ་ཡོད་པ་ནན་སྐུལ་བྱས་པའི་ཐོག་བཀའ་བསྡུ་གི་སྐབས་ལུས་དང་སྲོག་ལ་གནོད་པའི་ལས་བྱེད་མི་རུང་བའི་འབོད་སྐུལ་གནང་ཡོད་པ་རེད། ཡང་ཕྱི་ཟླ་9་པའི་ཚེས་29་ཉིན་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཁོངས་ཀྱི་དགེ་འདུན་པ་དང་བཙུན་མ་བརྒྱ་ཕྲག་བརྒལ་བ་ཞིག་བཙན་གྱིས་ཕྱིར་འབུད་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གཏོར་བཤིག་གཏོང་བཞིན་པའི་བྱ་སྤྱོད་དེ་ཚོའི་ཐད་ཕྱིའི་རྒྱལ་ཁབ་དང་ཚོགས་སྡེ་མང་པོས་དེ་ནི་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བ་ཞིག་ཡིན་པའི་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་འཛམ་གླིང་ཡོངས་སུ་བླ་རུང་སྒར་གཏོར་བཤིག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་སྐོར་ཆོས་སྐྱིད་ཀྱིས་ངོ་སྤྲོད་གནང་གི་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་བཙུན་རྣམ་པ་གི་ཤག་གཏོར་བཤིག་གཏོང་བཞིན་པ་དེ་དག་མཚམས་འཇོག་དགོས་པའི་འཛམ་གླིང་གི་ས་གནས་གང་ས་ལ་ཉིན་བརྒྱ་དུས་བརྒྱ་ལ་གཞི་རྒྱ་ཆེ་བོ་གི་ལས་འགུལ་སྤེལ་གི། རྒྱ་ནག་གཞུང་གིས་འདི་ལོ་གི་སྤྱི་ཟླ་7་པ་གི་ཚེས་20་ཉིན་ནས་བཟུང་འཛམ་གླིང་ནང་གི་ནང་བསྟན་སློབ་གཉེར་གནང་ཡུལ་ཆེ་ཤོས་སུ་བརྩིས་པའི་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་གཏོར་བཤིག་གཏོང་འགོ་བཙུགས་པ་ནས་བཟུང་། ད་བར་ཤག་ཁྲི་བརྒྱ་ལྷག་གཏོར་བཤིག་བཏང་ཟིན་པ་མ་ཟད། བཙན་ཤེད་བཏང་སྟེ་བཙུན་མ་མང་པོ་རང་ཡུལ་ལ་ཕྱིར་ལོག་གཏོང་འགོ་བཙུགས་ཡོད་ཅིང་། སྒར་གྱི་བཙུན་མ་རིག་འཛིན་སྒྲོལ་མ་ལགས་དང་བཙུན་མ་ཚེ་རིང་སྒྲོལ་མ་ལགས། དེ་བཞིན་བཙུན་མ་སེང་གེ་ལགས་ཀྱིས་སྔ་རྗེས་རྒྱ་ནག་གཞུང་གིས་གྲྭ་བཙུན་དང་མི་སྐྱ་རྣམས་ལ་སུན་གཙེར་བརྙས་བཅོས་དང་། བརྡབ་གསིག་རྫོགས་མཐའ་མེད་པ་གཏོང་བར་སྡུག་བསྔལ་བཟོད་ཐབས་བྲལ་ནས་རང་ཤི་བརྒྱབ་པའི་གནས་ཚུལ་བྱུང་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་བླ་རུང་སྒར་གྱི་མཉམ་དུ་ཡོད་ཅེས་བཀོད་པའི་རྒྱ་ཡིག་ཁུར་ནས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་དབྱིན་ཇིའི་རྒྱལ་ས་ལོན་ཏོན། ཧྥ་རན་སིའི་རྒྱལ་ས་པེ་རི་སི། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་གནས་གང་ས་ལ་ཉིན་བརྒྱ་དུས་བརྒྱ་ལ་ལས་འགུལ་སྤེལ་བ་རེད། བཀའ་ཤག་གིས་བོད་མིའི་སྒྲིག་འཛུགས་ཀྱི་གྲོས་འདེབས་པ་དྲུག་བསྐོ་གཞག་གནང་ཡོད་པ་དེ་དག་བཀའ་ཤག་གི་སྐུ་དབང་ཐོག་ནས་མི་11་དམིགས་བསལ་བསྐོ་གཞག་གནང་ཆོག་རྒྱུའི་ཉེ་ཆར་གྲོས་ཚོགས་ནས་ཆོག་མཆན་ཐོབ་པའི་ཁོངས་སུ་ཟླ་སྒྲིལ་གནང་ཡོད་པ་ལྟར། ཕྱི་ཟླ་10་པའི་ཚེས་4་ཉིན་བཀའ་ཤག་ནས་སྤྱི་ཟུར་ཤར་གླིང་ཟླ་སྒྲོན་ལགས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེའི་ཚད་མཉམ་གྱི་ལས་གནས་ཐོག་བསྐོ་གཞག་གནང་ཡོད་པ་ལྟར། དྲིལ་བསྒྲགས་ལས་ཁུངས་སུ་ལས་འཁུར་དབུ་འཛུགས་གནང་ཡོད་པ་དང་། དེ་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དུ་བསྐོ་གཞག་གནང་ཡོད་པ་ལྟར། ཁོང་གིས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་མིའི་ནུས་སྟོབས་གོང་མཐོར་གཏོང་རྒྱུ་སོགས་བོད་མིའི་སྒྲིག་འཛུགས་སྲ་བརྟན་དང་ཚགས་ཚུད་དང་འབྲེལ་བའི་ལས་གཞི་འདྲ་མིན་གྱི་ཐོག་ཕྱག་ལས་གནང་རྒྱུ་ཡིན་འདུག། གཞན་ཡང་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ཟུར་པ་སྣང་ས་ཆོས་སྒྲོན་ལགས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དྲུང་ཆེར་བསྐོ་གཞག་གནང་ཡོད་པ་ལྟར། ཕྱི་ཟླ་11་པའི་ཚེས་1་ནས་དངོས་སུ་ལས་འཁུར་བཞེས་རྒྱུ་རེད་འདུག། ཡང་དབུ་མའི་ལམ་ལ་རྒྱབ་སྐྱོར་ཐོབ་ཆེད་དང་གོ་རྟོགས་སྤེལ་ཆེད་སྦེ་ལ་ཀོ་པེ་ནས་བཞུགས་སྒར་རྡ་རམ་ས་ལ་བར་འཕྲུལ་རྟ་སྐོར་སྐྱོད་ཀྱི་ལས་འགུལ་དབུ་འཛུགས་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། ད་ལྟ་དེ་རྣམ་པ་ཚོ་གཟིགས་བཞིན་པ་ནང་བཞིན་རེད། སྦེལ་ཀོབ་ས་གནས་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་གོ་སྒྲིག་འོག་ལ་ཡ། བོད་དོན་དྲིལ་བསྒྲགས་སྤྱི་དང་ལྷག་པར་དུ་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་ཐབས་སུ། འཛམ་གླིང་མི་མང་ལ་ཡ་འབོད་སྐུལ་ཞུ་བའི་ཆེད་དུ། ད་རིང་དེ་སྦེལ་ཀོབ་ས་གནས་ནས་དབུ་འཛུགས་ཀྱིས་བཞུགས་སྒར་རྡ་རམ་ས་ལ་བར་དུ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དབུ་འཛུགས་གནང་སོང་། ད་རིང་སྤྱི་ཟླ་10་པའི་ཚེས་2་ཉིན་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་གི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དང་སྟབས་བསྟུན་གནང་སྟེ། སྦེལ་ཀོབ་ས་གནས་ཀྱི་རྒྱལ་གཅེས་དཔའ་བོའི་དྲན་རྟེན་རྡོ་རིང་གི་མདུན་ཐང་དུ་འདུ་འཛོམས་ཀྱིས། སྐུ་མགྲོན་གཙོ་བོ་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོས་གཙོས་པའི་ས་གནས་བོད་མིའི་སྡེ་ཚན་ཁག་ཅིག་གི་ལས་སྣེ་རྣམ་པ་དང་། གཞན་ཡང་ས་གནས་བོད་མི་མི་ཉུང་བ་ཞིག་འདུ་འཛོམས་ཀྱི་ཐོག་ལས་འགུལ་དབུ་འཛུགས་ཀྱི་མཛད་སྒོའི་ཐོག་མར་བོད་ལྗོངས་ལྷ་སྲུང་ལ་འཕྲིན་བསྐུལ་བསང་གསོལ་ཕུལ་ཞིང་། མཛད་སྒོའི་ཐོག་སྦེལ་ཀོབ་ས་གནས་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་དྲུང་ཆེ་ཆོས་ལྡན་མཐུ་སྟོབས་ལགས་ནས་ད་ལན་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་ངོ་སྤྲོད་གནང་བའི་ནང་དུ། སྦག་སྦག་ཆེ་བའི་ཐོག་སྐོར་སྐྱོད་ཀྱི་དམིགས་ཡུལ་གཙོ་དོན་ནི། བོད་དོན་གསལ་བསྒྲགས་དང་། ད་ལྟ་བོད་ནང་མྱོང་བཞིན་པའི་ཛ་དྲག་གི་གནས་སྟངས་དང་། གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་མྱུར་དུ་བོད་རྒྱ་ཞི་མོལ་བཅས་ཡོང་ཐབས་ཀྱི་སྐོར་ལ་གསལ་བསྒྲགས་བྱ་རྒྱུའི་ལས་གཞི་ཡིན། ལས་འགུལ་དེ་སྤེལ་བ་བརྒྱུད་བོད་རྒྱ་དཀའ་རྙོག་སེལ་ཐབས་སུ་གོང་ས་མཆོག་གམ་གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ཕུལ་བ་དེར་རྒྱལ་ཚོགས་ནས་རྒྱབ་སྐྱོར་གྱིས་རྒྱ་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་གནང་བ་དང་སྦྲགས། དགོས་འདུན་དོན་ཚན་ཁག་གསུམ་བཏོན་གནང་ཡོད་སྐོར་ཆོས་ལྡན་མཐུ་སྟོབས་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་སོང་། གསུམ་དེ་ག་རེ་ཟེར་ན། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏང་རྒྱུ་མཚམས་འཇོག་དགོས་པ། གཉིས་པ། བོད་ཀྱི་རང་བྱུང་ཁོར་ཡུག་འབག་བཙོག་གཏང་རྒྱུ་མཚམས་འཇོག་དགོས་པ། གསུམ་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པ། ལས་འགུལ་དེ་སྤེལ་བའི་འདུ་འཛོམས་ཀྱི་ཐོག་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱ་ཉལ་ཚེ་རིང་ལྷ་སྐྱབས་ལགས་ནས་འདི་ལྟ་བུ་བོད་དོན་ཆེད་གཞི་རྒྱ་ཆེ་བའི་ལས་འགུལ་གོ་སྒྲིག་ཞུ་མཁན་དང་། ལས་འགུལ་ནང་མཉམ་ཞུགས་གནང་མཁན་རྣམས་ཀྱིས་ངལ་བ་ཁྱད་དུ་བསད་དེ་འབད་བརྩོན་གནང་བ་ལ་ཡི་རང་བསྔགས་བརྗོད་གནང་སོང་། ད་རེས་དབུ་མའི་ལམ་གྱི་ལས་འགུལ་གྱི་ཚོགས་ཆུང་ནང་ནས་ལས་འགུལ་འདི་ཚོ་འདྲ་པོ་གྲ་སྒྲིག་བྱས་ལ་ཁག་པོ་ཡོད་རེད་དེ། ཡིན་པས་ནས་ཅིག་གོ་སྒྲིག་གནང་ཐུབ་ཡས་འདི་ཚོ་དངོས་གནས་རྗེས་སུ་ཡི་རང་དང་འདི་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན་ཞུ་ཡ་ཡིན། ད་ལྟ་འདི་མཉམ་ཞུགས་བྱེད་དགོས་ཡ་ད་ལྟ་བོད་མི་མང་གི་དོན་དག་ལ་ད་དཀའ་ངལ་སོ་སོའི་ངོས་ནས་ག་ཚོད་ཅིག་རྒྱབ་ཐུབ་ཐུབ་ཅིག་ད་རྒྱབ་ཐུབ་པ་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་ནས་ཨ་ནི་ད་རེས་དབུ་མའི་ལམ་གྱི་འདི་ནང་ལ་མཉམ་ཞུགས་བྱས་བྱུང་ཨ་ནི། ཅིག་དང་ད་དམངས་ལ་ཕན་འདྲ་བོ་ཅིག་ད། འོ་དེ་འདྲའི་འདྲ་བོ་ཅིག་གི་ད་ང་རང་ཨེ་འདྲའི་འདྲ་བོ་ཅིག་དྲན་སོང་ཨ་ནི། འདི་བྱས་ན་ནི་ང་རང་དེ་ཁོ་རང་ཚོ་མཉམ་དུ་ཨ་ནི་མཉམ་དུ། ཡོང་ཡ་ཅིག་ད་ཨ་ནི་རྒྱ་གར་གྱི་ད་ང་ཚོ་གྲོང་ཁྱེར་ཁག་ལ་འགྲོ་དུས་ཙམ་པ་ཨ་ནི་རྒྱ་གར་གྱི་མི་མང་དེ་ཚོ་ལ་དབུ་མའི་ལམ་ལབ་ཡ་དེ་ག་རེ་ཡིན་མིན་གོ་རྟོགས་འཁྱེར་ཡ་དེ་ཚོ་ཆེད་དུ་ལ་ཡིན་ཟེར་ལ་ཞུ། ད་ལན་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་བོད་མི་དགུ་ཡོད་པ་རྣམས་ནས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ནས་བོད་མི་དྲུག་དང་། ཧུན་སུར་ནས་གཉིས། དེ་བཞིན་མོན་གྷོ་ནས་གཅིག་བཅས་བོད་མི་སྐྱེས་པ་དགུ་མཉམ་ཞུགས་གནང་གི་ཡོད་པ་རྣམས་ལས། ལོ་ཆེ་ཤོས་55་དང་ཆུང་ཤོས་25་ཡིན་འདུག་པ་དང་། ལས་འགུལ་དེ་ནི་སྦེལ་ཀོབ་ནས་དབུ་འཛུགས་ཀྱིས་བཞུགས་སྒར་རྡ་རམ་ས་ལ་བར་རྒྱང་ཚད་ཀི་ལོ་མི་ཊར་3150་འགྲུལ་བཞུད་གནང་ཞིང་། དུས་ཡུན་བདུན་ཕྲག་གཅིག་ཙམ་གྱི་ནང་འབྱོར་རྒྱུའི་ཚོད་འཛིན་གནང་གི་འདུག་ཅིང་། ལས་འགུལ་དེ་དབུ་འཛུགས་ཀྱི་མཛད་སྒོའི་མཐའ་མཇུག་ཏུ་སྦེལ་ཀོབ་དབུས་ཉིན་སློབ་ཀྱི་སློབ་དགེ་ཟུར་པ་རྒན་ཚེ་བརྟན་བཀྲ་ཤིས་ལགས་ནས་ཐུགས་རྗེ་ཆེ་ཞུའི་མཇུག་བསྡོམས་ཀྱི་གསུང་བཤད་གནང་མཚམས་སུ། བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་ནས་བོད་མི་ལས་འགུལ་བ་རྣམས་ལ་ཐུགས་རྗེ་ལེགས་གསོལ་མཇལ་དར་སྒྲོན་གནང་སྟེ་ལས་འགུལ་དབུ་འཛུགས་གནང་སོང་། སྦེལ་ཀོབ་ས་གནས་རྒྱལ་གཅེས་དཔའ་བོའི་རྡོ་རིང་གི་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཞིག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བསྔགས་བརྗོད་གནང་ཡོད་པ་རེད། ཕྱི་ཟླ་10་པའི་ཚེས་1་ཉིན་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤཱན་ཏཱ་ཀུ་མར་མཆོག་གིས་བོད་མི་མང་སྤྱི་འཐུས་ཚོགས་གཙོའི་མཚན་ཐོག་ཏུ་ཕྱག་བྲིས་ཤིག་ཕུལ་བའི་ནང་འཁོད་དོན། ངོས་རང་ཕྱི་ལོ་2016་ཕྱི་ཟླ་9་པའི་ཚེས་21་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཟུར་ཉན་དུ་བཅར་རྒྱུའི་གོ་སྐབས་བྱུང་བ་ལྟར། གྲོས་ཚོགས་ཀྱི་ལས་རིམ་མཐོང་སྐབས་ངོས་རང་ཧ་ཅང་ཡིད་དབང་འཕྲོག་བྱུང་། རྒྱ་གར་གྱི་གྲོས་ཚོགས་གཞན་ལྟར་ཟིང་འཁྲུག་དང་ངོ་རྒོལ་རིགས་རྩ་བ་ནས་མེད་པར་གྲོས་ཚོགས་ཀྱི་ལས་རིམ་ཁག་ཞི་བདེ་ལྷིང་འཇགས་དང་འགྲིག་མཐུན་གྱི་ཐོག་འགྲོ་བཞིན་འདུག་བོད་ནས་དུས་ཡུན་བདུན་ཕྲག་རིང་པོར་བྲལ་དགོས་བྱུང་ཡང་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་སོ་སོའི་ལས་དོན་ཡོངས་རྫོགས་བྱེད་བཞིན་འདུག་པ་མ་ཟད། མང་གཙོའི་ལམ་ལུགས་དང་འཚམ་པའི་སྒོ་ནས་གྲོས་ཚོགས་ཀྱི་འཐུས་མི་འོས་འདེམས་བྱེད་བཞིན་འདུག་དེ་ནི་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཡོངས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་རེད་ཅེས་འཁོད་འདུག་ཡང་སུད་སིར་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་དགུང་གྲངས་71་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གནང་ཡོད་པའི་སྐོར་ར་གོང་ཚེ་རིང་ཕུན་ཚོགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། འཁོན་རིགས་བསྟན་པའི་དཔལ་མགོན་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་དགུང་གྲངས་71་ལ་ཕེབས་པའི་སྐུའི་འཁྲུངས་སྐར་སྨོན་ལམ་གསོལ་འདེབས་ཀྱི་ལམ་ནས་སྲུང་བརྩི་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ཉེ་འདབས་ཝིལ་པེག་རི་ལྡེབས་སུ་དུས་རབས་20འི་ལོ་རབས་60འི་ནང་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་། ས་སྐྱ་བརྩེ་ཆེན་ཆོས་ཚོགས་ཀྱི་གོ་སྒྲིག་འོག་མི་གྲངས་40་ལྷག་ཙམ་ལྷན་འཛོམས་ཀྱི་ཐོག་རྟེན་གྱི་གཙོ་བོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། ས་སྐྱ་བདག་ཁྲི་རིན་པོ་ཆེ་གི་སྐུ་པར་བཞུགས་ཁྲིའི་སྒང་འཁོད་མཚམས། སྐུ་མགྲོན་གཙོ་བོ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་། ས་སྐྱ་བརྩེ་ཆེན་ཆོས་ཚོགས་ཀྱི་ཚོགས་གཙོ་མཁྱེན་རབ་འོད་ཟེར་ལགས་ཀྱིས་གཙོས་རྒྱུན་ལས་རྣམ་པ། དེ་མིན་ཆོལ་ཁ་གསུམ་གྱི་མཛད་གཙོ་དང་སྐུ་ཚབ་རྣམས་ནས་བདག་ཆེན་རིན་པོ་ཆེ་དགུང་གྲངས་71་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲིའི་སེར་སྣ་རིང་བའི་མཇལ་དར་འབུལ་གནང་མཛད་སོང་། སྐུ་མགྲོན་གྱིས་གཙོས་མི་མང་ཚང་མ་བཞུགས་གྲལ་ལ་འཁོད་མཚམས། གྲོ་མ་འབྲས་སིལ་དང་གསོལ་ཇ་འདེགས་འབུལ་གནང་བའི་རྗེས། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་བདག་ཆེན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་སླད་གསོལ་འདེབས་སྨོན་ལམ་དང་གཏང་རག་ལྷ་གསོལ་ཞིག་ཀྱང་གནང་སོང་། སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ཉེ་འདབས་ཝིལ་པེག་རི་ལྡེབས་སུ་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། དེ་རིང་གི་གསར་འགྱུར་ཁག་ཞུས་ཚར་ལེ་ཡིན།